ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་7་དང་། ཕྱི་ལོ་2021་ལོའི་ཟླ་བ་4་པའི་ཚེས་པ་19། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་མི་རི་ཀའི་གཞུང་གསར་པའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་ཡིན་པའི་སྐོར་དང་། ཕྱི་དྲིལ་དབུ་མའི་ལམ་གྱི་ཚན་པ་ནས་བོད་ཀྱི་བུད་མེད་ལྷན་ཚོགས་ལ་དབུ་མའི་ལམ་གྱི་ཐོག་ལ་ཟབ་སྦྱོང་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཀམ་པུ་ཊར་དང་འབྲེལ་བའི་ཕྱག་ལས་གནང་མཁན་རྣམས་ལ་ཐེངས་དང་པོ་དྲ་རྒྱ་བརྒྱུད་ཟབ་སྦྱོང་གནང་བའི་སྐོར་དང་། མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་ཕྱི་རོལ་ལུས་སྦྱོང་རྩེད་ཆས་གསར་འཛུགས་གནང་བའི་སྐོར། ནང་སྲིད་ལས་ཁུངས་ནས་ན་གཞོན་རོགས་སྐྱོར་ལས་གཞིའི་འོག་གཞོན་སྐྱེས་གྲངས་34་ལ་སྐྱེད་ཆུང་བུན་གཡར་གནང་བའི་སྐོར་བཅས་ཞུ་གི་ཡིན། གཤམ་ལ་ལས་རིམ་རྒྱས་པ་རིམ་པས་གཟིགས་རོགས་གནང་། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་གཞུང་གསར་པའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་རེད་འདུག་དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཚེས་16་རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གྱིས་དེ་ཉིན་ཕྱི་དྲོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བ་དང་། དེ་རྗེས་ཨ་རིར་ཕེབས་ཐོན་གནང་ཡོད་པ་རེད། ཐེངས་འདིར་ཨ་མི་རི་ཀར་མཛད་འཆར་གཙོ་བོ་བཀའ་ཤག་སྐབས་15་པའི་ལས་ཡུན་འཁྱོལ་ལ་ཉེ་བ་དང་བསྟུན། གྲོང་ཁྱེར་ནིའུ་ཡོག་དང་དེ་སྔོན་ཕེབས་མ་ཐུབ་པའི་ས་གནས་རེ་གཉིས་ལ་ཐོན་རྗེས་འཚམས་གཟིགས་གནང་སྟེ་མི་མང་ལ་ཐུགས་རྗེ་ཆེ་དང་གསུང་བཤད་བཅས་གནང་རྒྱུ་དང་། ལྷག་པར་དུ་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཨ་རིའི་གཞུང་གསར་པའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་རྒྱུའི་དུས་ཚོད་གཏན་འཁེལ་ཟིན་ཡོད་པ་རེད། དབུས་བུད་མེད་ལྷན་ཚོགས་ནས་རེ་སྐུལ་གནང་བ་བཞིན་ཁ་སང་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་གྱི་ཚན་པའི་ཐོག་ནས་ཉིན་གྲངས་གཅིག་གི་རིང་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་དུ། བུད་མེད་ལྷན་ཚོགས་ཀྱི་ཚོགས་མི་རྣམས་ལ་གཉིས་སྨན་དབུ་མའི་ལམ་གྱི་སྐོར་ལ་ཟབ་ཁྲིད་གནང་ཡོད་པ་རེད། ཟབ་སྦྱོང་ནང་ས་གནས་བུད་མེད་ལྷན་ཚོགས་19་ནས་སྐུ་ཚབ་འཐུས་མི་གཉིས་རེ་ཚུད་པའི་ཁྱོན་ཚོགས་མི་གྲངས་30་ལྷག་ཙམ་མཉམ་ཞུགས་གནང་འདུག་ཟབ་སྦྱོང་སྐབས་སུ་གཏམ་བཤད་དང་བསམ་ཚུལ་བརྗེ་ལེན་ད་ག་ནང་བཞིན་བྱེད་སྒོ་རྣམ་གཞག་འདྲ་མིན་གྱི་སྒོ་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཟབ་ཁྲིད་གནང་ཡོད་པ་རེད། དབུས་བུད་མེད་ལྷན་ཚོགས་ཀྱི་ཨ་ནི་རྒྱུན་ལས་རྣམ་པ་ཚོ་གིས་ད་ལྟ་སྐབས་13་པའི་ཚོགས་ཆེན་ཐོག་ལ་ས་གནས་ཁག་མ་འདྲ་བ་18་ཙམ་ནས་ད་ང་ཚོ་མཉམ་ཞུགས་གནང་མཁན་ཕེབས་ཀྱི་ཡོད། སྐབས་དེ་དུས་ཙམ་པ་ལ་ད་ང་ཕྱི་དྲིལ་ལས་ཁུངས་ངོས་ནས་དབུ་མའི་ལམ་ཟབ་སྦྱོང་ཅིག་གོ་སྒྲིག་བྱེད་རོགས་བྱེད་དང་ཞུས་པ་གཞིར་བཟུང་བྱས་ནས་ད་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་དབུ་མའི་ལམ་ཚན་པ་ངོས་ནས་ཉིན་གཅིག་རིང་ལ་ད་ལྟ་དབུ་མའི་ལམ་ཟབ་སྦྱོང་གི་གོ་རྟོགས་ཟབ་སྦྱོང་དེ་ཕུལ་གནང་བ་རེད། ད་དེ་ཡིན་དུས་ཙམ་པ་ལ་སྤྱིར་བཏང་ང་ཚོས་ཀྱི་ཉི་མ་གཉིས་ནང་ལ་ཕུལ་དགོས་ཡ་ཅིག་ཆགས་ཀྱི་ཡོད་ནའི་ལས་ད་ལྟ་དུས་ཚོད་རྐྱེན་པས་ཉི་མ་གཅིག་ནང་ལ་ཕུལ་གནང་བ་རེད། ད་ཉི་མ་གཅིག་དེ་ད་ང་ཚོ་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་བྱས་ད་སྔ་དྲོ་དེ་ལ་ང་ཚོ་ཆ་བཞག་པ་ཡིན་ན་ཨ་ནི་ཚོགས་བཅར་རྣམ་པ་ཚོ་སྡེ་ཚན་ཁག་མ་འདྲ་བ་ལ་བགོས་བྱས་ཨ་ནི་ང་ཚོ་དབུ་མའི་ལམ་གྱི་ངོ་བོ་དང་དབུ་མའི་ལམ་གྱི་བྱུང་རིམ་དེ་ཚོ་སྒང་ལ་ང་ཚོ་གོ་བསྡུར་གནང་། སྤྱིར་བཏང་ད་ལྟ་དབུ་མའི་ལམ་ཟབ་སྦྱོང་འདིའི་ནང་ལོགས་ལ་མང་ཆེ་ས་འདྲ་བོ་དེ་ཚོགས་བཅར་མཉམ་ཞུགས་གནང་མཁན་རྣམ་པ་ཚོ་ངོས་ནས་བགྲོ་གླེང་བྱས་སོ་སོའི་བསམ་ཚུལ་བརྗེ་ལེན་བྱས་དེ་ཚོ་སྒང་ལ་ཤུགས་ཆེན་པོ་ཅིག་བཞག་ཡོད་རེད། དེའི་རྗེས་ལ་ནི་ང་ཚོ་ཟབ་སྦྱོང་ཕུལ་མཁན་རྣམ་པ་ཚོ་གིས་ནི་དེའི་སྒང་ལ་ཡང་མ་གནས་ཚུལ་གོ་རྟོགས་ད་སུ་སྤེལ་ཡ་འདྲ་བོ་དེ་ཆགས་བསྡད་ཡོད་ལབ་ནས་ཞུ་ཡ་ཡིན། ད་ཉིན་རྒྱབ་འདྲ་བོ་ཆགས་པ་ཡིན་ན་ད་ང་ཚོ་གི་གལ་ཆེ་ཤོས་ད་ང་ཚོ་བགྲོ་གླེང་དང་གོ་བསྡུར་བྱས་ཏེ་ག་རེ་སྒང་ལ་ཆགས་བསྡད་ཡོད་ལབ་ན་དབུ་མའི་ལམ་སྲིད་བྱུས་དེ་ཨ་ནི་བོད་རྒྱ་དཀའ་རྙོག་སེལ་ཡ་གི་ད་ལྟ་དཀའ་རྙོག་སེལ་ཡ་གི་ད་ཐབས་ལམ་ཞིག་ག་འདྲས་ཆགས་ཀྱི་ཡོད་མེད་དེ་སྒང་ལ་བགྲོ་གླེང་ཤུགས་ཆེན་པོ་ཞིག་འགྲོ་ཡོད་རེད། ད་དེ་ང་ཚོ་གཞི་རྩ་གཙོ་བོ་བཞག་ས་དེ་ག་འདྲས་འདྲ་བོ་ཆགས་བསྡད་ལབ་ན་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལོགས་ལ་ཡ་ཕུལ་བཞག་པའི་ད་ལྟ་བོད་རིགས་ཡོངས་ལ་ཡང་མིང་དོན་མཚུངས་པའི་ཨ་ནི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་གཞི་ལ་བཞག་པའི་ཐོག་ནས་ནི་ང་ཚོ་བགྲོ་གླེང་ཤུགས་ཆེན་པོ་བྱུང་སོང་བསམ་གྱི་འདུག་ཨ་ནི་ཚོགས་བཅར་རྣམ་པ་ཚོ་ཡིན་ན་མཉམ་ཞུགས་གནང་ཡ་ད་ང་རང་ཚོ་གི་ཐོག་མའི་དམིགས་ཡུལ་གཞིར་བཟུང་བྱས་ནས་ད་ཟབ་སྦྱོང་གི་ཁོ་སྤེལ་དགོས་ཡ་གི་དམིགས་ཡུལ་གཞིར་བཟུང་བྱས་ནས་ད་ང་ཚོ་ཡག་པོ་ཞིག་བྱུང་སོང་བསམ་པའི་ཚོར་བ་བྱུང་སོང་། ཚོགས་བཅར་རྣམ་ནང་ལ་མཉམ་ཞུགས་ཞུ་མཁན་རྣམ་པ་ཚོ་ཡིན་ནའི་ཆ་དེ་རིང་གི་ཨ་ནི་ཟབ་སྦྱོང་དེ་ཕན་ཐོགས་པོ་ཞིག་བྱུང་བྱས་སོང་ལབ་ནས་མང་པོ་ཞིག་གིས་འདི་ཞུ་མཁན་བྱུང་སོང་ལ། གཞི་རྩའི་ད་ལན་ཚེས་པ་14་ནས་16་བར་དུ་ཉིན་གྲངས་གསུམ་གྱི་རིང་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་13་པ་དེ་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་འདེམས་སྒྲུག་གནང་ཡོད་པ་དང་། ཚོགས་ཆེན་ཐོག་ལ་རྒྱ་གར་ས་ཕྱོགས་གང་ས་དང་། ད་ག་ནང་བཞིན་ཨ་རི་སོགས་ནས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་མང་དག་ཞིག་ཆེད་བཅར་གནང་ཡོད་པའི་དུས་སྐབས་དང་བསྟུན། དབུ་མའི་ལམ་གྱི་ཟབ་སྦྱོང་དེ་ཆེད་དུ་མངགས་ནས་གོ་སྒྲིག་གནང་ཡོད་པ་རེད། ཉེ་དུས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཀམ་པུ་ཊར་སྡེ་ཚན་དང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གཉིས་ཟུང་འབྲེལ་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་འཐུས་མི་ལས་གྲུབ་པའི་ཀམ་པུ་ཊར་དང་འབྲེལ་བའི་ ཕྱག་ལས་གནང་མཁན་རྣམས་ལ་ཐེངས་དང་པོ་དྲ་རྒྱའི་བརྒྱུད་ཀམ་པུ་ཊར་གྱི་ཤེས་བྱའི་ཐོག་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ནི་ཀམ་པུ་ཊར་དང་འབྲེལ་བའི་ཕྱག་ལས་གནང་མཁན་རྣམས་ལ་དྲ་ལམ་བརྒྱུད་འཆད་ཁྲིད་དང་ཟབ་སྦྱོང་ལམ་སྟོན་སོགས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་དགོས་མཁོ་དང་ལས་དོན་གནང་ཕྱོགས་ཁག་ལ་དམིགས་ནས། ལས་བྱེད་རྣམས་ལ་ཀམ་པུ་ཊར་དང་དྲ་རྒྱ་བརྒྱུད་འཛིན་སྐྱོང་ལས་དོན་གནང་ཕྱོགས་དང་། བརྡ་འཕྲིན་འཕྲུལ་ཆས་འགྱུར་ལྡོག་བཅས་ཀྱི་ཐ་སྙད་ངོ་སྤྲོད་དང་། ཨེས་ཊོ་ནི་ཡ་སྦྱོང་བརྡར་བསྟི་གནས་ཁང་གི་ཉམས་མྱོང་ལ་གཞིགས་ཏེ། འཕྲུལ་རིག་དང་འབྲེལ་བའི་དགོས་མཁོ་དང་གློག་རྡུལ་གཞུང་གི་ཐ་སྙད་རྣམས་རྒྱུས་མངའ་ལོན་ཐུབ་པ་བྱ་རྒྱུ་དང་། གློག་རྡུལ་གཞུང་འགྱུར་ལྡོག་གི་ཐ་སྙད་ཡར་རྒྱས་བཏང་སྟེ། བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་དགོས་མཁོ་དང་ནུས་རྩལ་སོགས་མཚོན་ཐུབ་པ་དང་། གལ་གནད་ཅིག་ལ་བརྩི་རྒྱུ་བཅས་ཀྱི་ཆེད་དུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རང་རེའི་བོད་མི་རྒན་དར་གཞོན་གསུམ་ཡོངས་ཀྱི་འཕྲོད་བསྟེན་བདེ་ཐང་ལ་དམིགས་ཏེ། གཞིས་ཆགས་ཁག་ལ་ལུས་སྦྱོང་རྩེད་ཆས་གསར་འཛུགས་ལས་གཞི་སྤེལ་དང་སྤེལ་མུས་ཡིན་པ་བཞིན། ཁ་ཉིན་གཟའ་པ་སངས་ཉིན་རྒྱ་གར་བྱང་ཤར་ཁུལ་ལ་ཆགས་པའི་མེའོ་ཆོས་འཕེལ་གླིང་གཞིས་ཆགས་སུ། ཕྱི་རོལ་གྱི་ལུས་སྦྱོང་རྩེད་ཆས་གསར་འཛུགས་ལས་གཞི་ལེགས་གྲུབ་ཟིན་ནས། དེ་ཉིན་ཨ་རུ་ན་ཅལ་མངའ་སྡེའི་གཞུང་གི་གྲོས་ཚོགས་འཐུས་མི་སྐུ་ཞབས་བསམ་གླིང་མོ་སང་ལགས་སྐུ་མགྲོན་གཙོ་བོར་གདན་ཞུ་ཐོག་ལ་དབུ་འབྱེད་གནང་འདུག། སྐབས་དེར་སྐུ་མགྲོན་གཙོ་བོས་རྩེད་ཆས་རེ་རེའི་ལུས་རྩལ་ནང་བཞིན་མེའོ་ཆོས་འཕེལ་གླིང་གཞིས་ཆགས་ཀྱི་སྒྲིག་འཛུགས་དང་འཛིན་སྐྱོང་ལས་དོན་གནང་ཕྱོགས་ལ་བསྔགས་བརྗོད་གནང་བ་མ་ཟད། ལྷག་པར་དུ་ཁོང་གིས་མཐུན་འགྱུར་གང་ཐུབ་གནང་རྒྱུའི་ཞལ་བཞེས་གནང་བ་དང་ཆབས་ཅིག། དེ་སྔ་ཞལ་བཞེས་གནང་ཡོད་པ་ལྟར། ཟླ་བ་འདིའི་ཟླ་མཇུག་ལ་ས་གནས་འགོ་འཛིན་དང་གཞིས་གྲོང་ལྔ་ཡི་སྤྱི་མི་ཡོངས་ཁོང་གི་བཞུགས་གནས་སུ་ཆེད་འབོད་ཀྱིས་རོགས་དངུལ་ཧིན་སྒོར་འབུམ་གསུམ་གསོལ་སྩལ་གནང་རྒྱུའི་ཞལ་བཞེས་ཡང་གནང་ཡོད་པ་རེད་འདུག། རོགས་དངུལ་དེ་བཞིན་མའོ་གཞིས་ཆགས་སུ་ཆུའི་ལས་གཞིའི་ཆེད་དུ་གཏོང་འཆར་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པས་རྩིས་ལོ་2020ནས་2021ལོའི་ནང་བོད་མི་གཞོན་སྐྱེས་34ལ་སྐྱེད་ཆུང་བུ་ལོན་ཧིན་སྒོར་འབུམ་39བཏང་གནང་འདུག། སྐྱེད་ཆུང་བུ་ལོན་གྱི་ལས་གཞི་འདི་བཞིན་གཙོ་བོ་བོད་མི་ན་གཞོན་ལས་མེད་རྣམས་ལ་ལས་ཀའི་གོ་སྐབས་བསྐྲུན་ཆེད་དང་། གཞོན་སྐྱེས་དེ་དག་ལ་སྦྱོང་བརྡར་ཟབ་སྦྱོང་རིགས་གནང་གྲུབ་པའི་རྗེས་སུ། རང་ཉིད་གནས་སྡོད་བྱེད་སའི་ས་ཁུལ་ཉེ་འཁོར་ལ་སྒེར་གཉེར་ཚོང་ལས་འགོ་འཛུགས་དང་ཚོང་ལས་དེ་དག་གོང་འཕེལ་གཏོང་ཐུབ་པའི་ཆེད་དུ་ཡིན་པ་རེད། རྩིས་ལོ་2020ལོ་ནས་2021ལོའི་ནང་བོད་མི་གཞིས་སྒར་ཁག་བདུན་རྡ་རམ་ས་ལ་དང་བསོད་ནམས་གླིང་གཞིས་ཆགས། སྦེལ་ཀོབ་ལུགས་བསམ་མཚོ་པདྨ་ཀོ་ལེ་གྷལ་ཀུམ་རའོ་ར་ཝང་ལ་བཅས་ནས་ཡིན་པའི་གཞོན་སྐྱེས་ཚོས་སྐྱེད་ཆུང་བུན་གཡར་ཞུས་གནང་འདུག། བོད་མི་ན་གཞོན་ལས་མེད་རྣམས་ལ་ལས་ཀའི་གོ་སྐབས་བསྐྲུན་རྒྱུར་དམིགས་པའི་ལས་གཞི་འདི་བཞིན་ཕྱི་ལོ་1997ལོ་ལ་ཐོག་མར་འགོ་འཛུགས་གནང་ནས་ད་བར་ཆད་ལུས་མེད་པར་འགྲོ་བཞིན་པ་མ་ཟད། དུས་ད་ལྟ་ཡང་ལས་གཞི་འདི་བཞིན་ཧྲ་ཏག་ཏག་འགྲོ་བཞིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།